1959ལོར་བོད་རང་བཙན་ཤོར་བ་དང་། རང་རིགས་བོད་མི་སྤུན་ཟླ་མང་པོ་བཙན་བྱོལ་དུ་འབྱོར་ཡོད། སྐབས་དེ་རྒན་ཀུན་དགའ་སྒྲོལ་མ་ལགས་ཀྱང་བཙན་བྱོལ་དུ་ཕེབས་ཡོད། དེ་སྐབས་ཁོང་དགུང་ལོ་ཆུང་ཆུང་ཞིག་ཡིན་པ་དང་། ཕྱི་ལོ་1960ལོར་བཙན་བྱོལ་བོད་ཕྲུག་གཞན་དང་གཅིག་མཚུངས་ཀྱིས་བོད་པའི་སློབ་གྲྭ་ལ་འཛུལ་ཞུགས་བྱེད་རྒྱུ་གོ་སྐབས་བྱུང་བ་དང་། ཆབས་ཅིག་བོད་ཁྱིམ་དང་ད་ཡོད་སློབ་གྲྭ་བཅས་ནས་འཛིན་རིམ་དགུ་པ་བར་སློབ་སྦྱོང་གནང་ཡོད། འོན་ཀྱང་ཁོང་གི་ནང་མིའི་གནས་སྟངས་རྐྱེན་པས་སློབ་སྦྱོང་མུ་མཐུད་ནས་བྱེད་ཐུབ་མེད། དེའི་རྗེས་ཁོང་གིས་གནས་སྡོད་གཞིས་ཆགས་ནང་སྔོན་འགྲོ་སློབ་གྲྭ་ཞིག་ཡོད་པ་དེའི་ནང་ཐོག་མར་དགེ་རྒན་བྱེད་རྒྱུའི་གོ་སྐབས་བྱུང་། 1983ནས་1987བར་སྔོན་འགྲོའི་དགེ་རྒན་ལས་ཚབ་གནང་བ་དང་། ཕྱི་ལོ་1987ནས་བཟུང་ཅོན་ཏཱ་ར་སློབ་གྲྭའི་དགེ་རྒན་ངོ་མ་བསྐོ་གཞག་གནང་བ་དང་། སྔོན་འགྲོའི་སློབ་ཕྲུག་རྣམས་ལ་ཤེས་རིག་སློབ་གཞིའི་རྩ་འཛིན་གང་ཡོད་པའི་ལམ་སྟོན་འོག་སློབ་ཁྲིད་རྒྱུན་མཐུད་གནང་ཡོད། སྐབས་དེའི་སྔོན་འགྲོའི་སློབ་གྲྭ་ནང་བོད་ཡིག་སློབ་ཁྲིད་ཙམ་མ་ཡིན་པར། དབྱིན་ཇི། ཨང་རྩིས་སོགས་གང་ཤེས་པ་རྣམས་ཕྲུ་གུ་ལ་སློབ་ཁྲིད་གནང་ཡོད། ཕྱི་ལོ་1989ལོར་བོད་གཞུང་ནང་སྲིད་ལས་ཁུངས་ནས་གོ་སྒྲིག་གནང་བ་བཞིན་བཞུགས་སྒར་རྡ་རམ་ས་ལར་དྭ་ཕྲུག་དགེ་རྒན་འོས་སྦྱོང་སྦྱོང་བརྡར་གནང་ཡོད། དུས་དེ་ནས་བཟུང་རྒན་ཀུན་དགའ་སྒྲོལ་མ་ལགས་ནས་སྔོན་འགྲོའི་སློབ་ཕྲུག་རྣམས་ལ་སློབ་སྦྱོང་རྒྱུན་མ་ཆད་པར་ཐབས་ལམ་སྣ་ཚོགས་ཀྱི་འོག་ནས་སློབ་ཁྲིད་གནང་བཞིན་ཡོད་པ་རེད། སློབ་གྲྭའི་ཕྲུ་གུ་རྣམས་ལ་རང་ཉིད་ཀྱི་ཕྲུ་གུ་ལྟར་བྱམས་སྐྱོང་ཐོག་གསོ་སྐྱོང་གནང་བཞིན་ཡོད། སློབ་སྦྱོང་ཙམ་མ་ཡིན་པར་སློབ་ཕྲུག་རྣམས་ལ་བོད་པའི་རིག་གཞུང་བཟང་པོའི་གོམས་གཤིས་རྣམས་ཡང་སློབ་ཁྲིད་གནང་བཞིན་ཡོད། རང་ཉིད་ཀྱི་མི་ཚེའི་ནང་གི་དུས་ཚོད་ཡག་ཤོས་དེ་སློབ་གྲྭའི་ཕྲུ་གུ་རྣམས་ཀྱི་ཆེད་དུ་བཏང་གནང་ཡོད། སློབ་ཕྲུག་རྣམས་ནས་ཡང་རྒན་ཀུན་དགའ་སྒྲོལ་མ་ལགས་ལ་དགའ་མོས་ཆེན་པོ་གནང་གི་ཡོད།